རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མའི་དེབ་ཆུང་ཤོག་གྲངས་34་དེ་ཆགས་བསྡད་འདུག་ཨ། དང་པོ་དེ། May I see the menu, please? ལ། May ལབ་ན་ད་དྲི་བ་འདྲ་ཅིག་དེ་འོ་འགྲིག་གི་རེད་པས་ལབ་ཀྱི་ཡོད། I ལབ་ན་ང་བྱས། See ལབ་ན་ལྟ་བ་བྱས། The ལབ་ན་ཡང་དངོས་སུ་ཅིག་སྟོན་དགོས། ད་ག་རེ་སྟོན་དགོས་རེད། Menu ལབ་ན། Menu ལབ་ན་ང་ཚོ་གི་ཁ་ལག་གི་ཐོ་གཞུང་འདུག་བ། ཐོ་གཞུང་དེ་ལབ་པ་རེད། Please ལབ་ན་སྐུ་མཁྱེན། ཨ་ནི་ད་ཞེ་ས་འདྲ་ཆགས་པ་རེད། སྐུ་མཁྱེན། ངེད་ཀྱིས་ད་ལྟ་ཁ་ལག་གི་ཐོ་གཞུང་དེ་ཅིག་ལྟ་ན་འགྲིག་གི་རེད་པས་ལབ་ཀྱི་ཡོད། འོ་འདི་རེད། May I see the menu, please? ལབ་ཀྱི་ཡོད། འོ་འདི་རེད། དེ་ནི། What food do you have? What ལབ་ན་ག་རེ་བྱས། Food ལབ་ན་ཞལ་ལག་བྱས། Do ལབ་ན་དྲི་བ་བྱས། You ལབ་ན་ཁྱེད་རང་བྱས། Have ལབ་ན་ཡོད་པ། What food do you have? ལབ་ན་ཁྱེད་རང་ཚོ་ལ་ཞལ་ལག་ག་རེ་ཡོད་རེད་ལབ་ཀྱི་ཡོད། འོ་འདི་རེད། ཞལ་ལག་ག་རེ་ཡོད་པས་ལབ་ཀྱི་ཡོད། འོ་འདི་རེད། དེ་ནས། Do you have any momos? Do ལབ་ན་དྲི་བ་ཆགས་ཀྱི་རེད་བ། ཡོད་པས་ལབ་ཀྱི་ཡོད། འོ་འདི་རེད། You ལབ་ན་ཁྱེད་རང་བྱས། Have ལབ་ན་ཡོད་པས་ལབ་ཀྱི། ད་ལྟ་གང་ལ། Do ལབ་དུས་ནམ་རྒྱུན་ཁོ་རང་རང་དེ་བྱས་པ་རེད་བ། ད་ལྟ་འདི་ནང་དྲི་བ་ལས་དང་པོ་ལས་དུས། ཨ་ནི། Any ལབ་ན་ག་རེ་ཡིན་ན་ལབ་ཀྱི་ཡོད། ད་མོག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 ་ག་རེ་ཡིན། ད་ད་ལྟ་འདི་ན། Any momos ལབ་ན་ད་མོག་མོག་ནང་ལོགས་ལ་མོག་མོག་འདྲ་མི་འདྲ་ཡོད་རེད་བ། ད་དཔེ་བཞག་ན་སྣུམ་ནས་འདྲ་རྒྱུ་རེད། དེ་ནས་ཡང་ཤ་མོག་མོག་རོ་དང་། ཨ་ནི་ཚལ་མོག་མོག་རེད་དོ། དེ་ནས་མང་པོ་ཡོད་རེད། བྱས་ཙང་ཁྱེད་རང་ཚོ་ལ་མོག་མོག་ཡོད་པས་ལབ་དུས་མོག་མོག་ག་རེ་ཡིན་ན་ད་གོ་གོ་འགྲོ་གོ། བྱས་ཙང། Do you have any momos? ལབ་དུས་S དེ་རྒྱག་དང་། མོག་མོག་ལབ་ན་མོག་མོག་གཅིག་ལ་གོ། Momos ལབ་ན་མང་ཚིག་རེད། མང་ཚིག་རེད་བ། བྱས་ཙང། Do you have any momos? ལབ་ན་མོག་མོག་ཡོད་པས་ལབ། དེ་ནས། May I have some lemon tea, please? ལབ་དུས། May I have some lemon tea, please? May ལབ་ན་ཡང་འདི་ཡིན། ད་ག་དྲི་བ་རེ་ཆགས་པ་རེད། I ལབ་ན་ང་བྱས། Have ལབ་ན་ད་ཡ་ད་སྤྱིར་བཏང་ཡོད་པ་ཆགས་པ་རེད། Some ལབ་ན་ཁ་ཤས་ལབ་པ་རེད། ཁོ་རང་གི་དོན་དག་དེ། Lemon ལབ་ན་ང་ཚོ་གི་ད་ལྟ་འདི་ཡོད་བ། ལིམ་བུ་ལབ་ཡོད་བ། འོ་འདི་རེད། Tea ལབ་ན་ཇ་བྱས། Please. ང་ལ་ལིམ་ཇ་ཞིག་བཏུང་ན་འགྲིག་གི་རེད་པས། ལིམ་ཇ་ཞིག་སྤྲད་ན་འགྲིག་གི་རེད་པས་ལབ་ན་འགྲིག་གོ་རེད། ཡང་ངས་ཀྱིས་ང་ལ་ལིམ་ཇ་ཞིག་འཐུང་ན་འགྲིག་གི་རེད་པས་ལབ་ཀྱི་ཡོད། འོ་འདི་ད་ལྟ་འདི་ན་བོད་ཡིག་ན་ངས་ལིམ་ཇ་ཞིག་འཐུང་གི་ཡིན་ལབ་འདུག་བ། ད་འདི་ཡང་དྲི་བ་རུ་ཆགས་ཀྱི་འདུག་བ། ད་ཡང་ཁ་ཐུག་ཡང་ད་ག་ལ་ང་ལ་ལིམ་ཇ་ཅིག་དགོས་ལབ་ཀྱི་ཡོད། འོ་འདི་རེད། དེ་ནས། Sorry, it is finished. Sorry ལབ་ན་དགོངས་དག་ལབ། It is ལབ་ན་འདི་ལབ། འདི་ག་རེ་རེད་ལབ་ན་ལིམ་ཇ་ལབ་པ་རེད། ཁ་ཤས་ཁོ་གང་ལ་ང་ལིམ་ཇ་ཞིག་དགོས་ལབ་སོང་བ། ད་ད་ད་འོ་དེ། It is དེ་ལིམ་ཇ་ལ་གོ། ལིམ་ཇ་རྫོགས་སོང་ལབ་ཀྱི། Finished ལབ་ན་རྫོགས་ཚར་བ། རྫོགས་སོང་ལབ་ཀྱི་རེད། Finish ལབ་ན་རྫོགས་པ་བྱས། Finished ལབ་ན་རྫོགས་ཚར་བ་སྟོན་གོ། དེ་ནས། Would you like some more tea? Would you, would you རེད་བ། ད་ཡིན་ནའི་ཕར་བསྡུས་ནས་ཀློག་ན། Would you ལབ། Would you like ལབ་ན། Like ལབ་ན་སྤྱིར་བཏང་རྣ་བར་འགྲོ་བ་དང་ཡང་འདྲ་བོ་འདུག་ལབ་ཀྱི་ཡོད། Some more tea ལབ་ན། ཨ་ནི་ད་ལྟ། Some ལབ་ན་ཁ་ཤས། More ལབ་ན་ད་མང་པོ་ལབ་ཀྱི་ཡོད། ནམ་རྒྱུན་འོ་འདི་ལ། Tea ལབ་ན་ཇ། ཁྱེད་རང་ལ་ཡང་བསྐྱར་གསོལ་ཇ་ཞུ་དགོས་པས་ལབ་ན་ད་འདི་ན་ཨ་འདྲ་གོ། Would you ལབ་ན་ཁྱེད་རང་ལ་ལབ་ཀྱི་ཡོད། དྲི་བ་ཆགས་པ་རེད། Would ལབ་དང་པོ་ལས་དུས། Like ན་ནམ་རྒྱུན་དགའ་བ་རེད་བ། ད་ད་ལྟ་འདིའི་ནང་ལོགས་ལ་ག་རེ་ལབ་ལབ་ན་ཁྱེད་རང་ལ་ཡང་བསྐྱར་གསོལ་ཇ་ཞུ་དགོས་པས་ལབ་ཀྱི་ཡོད། འོ་འདི་གོ་བ་ལས། དེ་ནས། May I have some more tea ལབ་དོ། ང་ལ་ཨ་ནི་ཡང་བསྐྱར་གོ་ནས་ཇ་ཅིག་གནང་དང་ལབ་ཀྱི་ཡོད། ཇ་ཅིག་གནང་དང་ལབ་ཀྱི་ཡོད། འོ་འདི་རེད། ཡང་ང་ལ་ཡང་བསྐྱར་གོ་ནས་ཇ་ཅིག་སྤྲད་ན་འགྲིག་གི་རེད་པས་ལབ་ཀྱི་ཡོད། འོ་འདི་རེད། དེ་ནས། No thanks, I am full. ད་ལྟ་གང་ན་ཁོ་ཡི་ཁ་ལོ་སོ་རང་ལ་ཡང་བསྐྱར་གོ་ནས་གསོལ་ཇ་ཞུ་དགོས་པས་ལབ་ས། ད་འདི་ལན་དུ་འོག་ལ་ལིད། No thanks ལབ། མ་དགོས་ཐུགས་རྗེ་ཆེ། I am full. ད་ང་རྒྱགས་སོང་ལབ་ཀྱི་ཡོད། Full ལབ་ན་རྒྱགས་པ་རེད། Thanks ལབ་ན་ཐུགས་རྗེ་ཆེ་ལབ་ཀྱི་ཡོད། འོ་འདི་རེད། འོ་འདི་སུ་རེད།